དཔལ་ཆེ་ལགས། ཨི་ཅེ་ཁ་ཆ་འགྲོ་ཤོག་ཨི་ཅེ་ཁ་ཆ། བཱའི་བཱའི། བཱའི་བཱའི་ལབ་ཁོ་ཚོ་ལ། བཱའི་བཱའི་ལབ། སྙིང་རྗེ། འདི་ཀོ་རི་ཡ་ནས་སླེབས་ཡིན་པས་ལབ། ག་འདྲ་ས་གོ་སོ་ལ་ཡིན་པ། བུ་མོ་འདི་ཀོ་རི་ཡ་གི་བུ་མོ་འདྲ་བོ་འདུག་ས། སྙིང་རྗེ། འདི་ཀོ་རི་ཡ་སྐད་ཤེས་ཀྱི་ཡོད་པས་ལ་ཡིན་པ། ཀོ་རི་ཡ་སྐད་ཤེས་ཀྱི་མེད་ས། འདི་ནས་ཌྲ་མ་ལྟ་གི་ཡོད་ས། ཨོ། ཀོ་རི་ཡ་ཌྲ་མ་ད་བུ་གི་དེ། ཁ་ཆ། ད་འདི་ནས་རྣམ་པ་ཚོ་ཡོང་ན་ཕ་ནས་ནི་ཚུར་མར་ཡོང་ཡ་རེད་ད། ཨོ་འདི་ནས་མར་བྱས་ན་ང་ཚོ་འདུག་སྐོར་ར་རྒྱག་ག་འགྲོ་ཡ་ཡིན། ཨོ་བྱས་ན་གྲོང་གསེབ་ལྟ་ག་འགྲོ་ཡ་ཡིན། གྲོང་གསེབ། འདི་གྲོང་གསེབ་དེ་ག་འདྲས་འདུག་འཁྲུག་པོ་འཁྲུག་ལུགས་ག་ག་འདུག་འདི་ལྟ་ག་འགྲོ་གི་ཡིན་འདུག་འགྲོ་བུ་མོ། Mountain. 나 불상 봤어. 불상 봤어? 응. 어. 예, mountain. 아빠 빨리 와, 빨리 와. 아빠 빨리 와. དེ་ལ་ཡང་དངོས་གནས་ཀ་ཧྥེ་དང་རེ་སི་ཊོ་རན་བྱས་ར་གེ་སི་ཧའུ་སི་བྱས་དེ་འདྲ་མང་པོ་ཞིག་ཡོད་ས་རེད། ཨོ་ལགས་སོ། 저기 산 애들은 왜 하나도 없지? 와། ཨོ་ཡ་ད་དེ་ནས་ནི་ད་དེ་མར་ཀེཊ་འགོ་བཙུགས་སོང་། ཡ་དེ་ནས་ནི་མར་ཀེཊ་འགོ་བཙུགས་སོང་། བཀྲ་ཤིས་བདེ་ལེགས། བདེ་པོ། དེ་ལ་ཡ་འདྲ་མི་འདྲ་འདུག་ད་དངོས་གནས། Bodhi Temple Massage Studio། འགྲོ་འགྲོ་འགྲོ་འགྲོ། 아빠 옷을 끄집어 당겼어. ད་རེས་ང་ཚོ་གསུམ་རྡ་རམ་ཀོ་ལ་ཡ་འཆམ་འཆམ་སླེབས་ཡིན་འདུག་ཨོ་དེ་ལ་ཡ་དངོས་གནས་ཊུ་རི་སི་ཊི་གི་ཀེམ་ནས་འདི་རེད་ཤག་དངོས་གནས་ཊུ་རི་སི་ཊི། ཊུ་རི་སི་ཊི་མང་པོ་འདུག་ད་དེ་ལ། Sorry. 예, क्या? 뭐가 바지 혹시 여기 하나 있어요? 하얀색. 맞아, 맞아. དེ་ལ་ཡ་མེན་མར་ཀེཊ་དེ་རེད་ཤག་རྡ་རམ་ཀོཊ་གི་མེན་མར་ཀེཊ་དེ་རེད་ཤག་དེ་ལ་ཡ་དེ་པོ་སི་ཊར་དེ་ཚོ། ཨོ། དེ་ལ་ཡ་པོ་སི་ཊར་དེ་ནི་མང་པོ་འདུག་ཡག་པོ་ད་ཤན་ཏི་རེད་འདུག་དེ་ལ། ཡོ་ག་ཡོ་ག་ཝིད་ཀོ་ཡོ་གི་ནི། བོ་ར་ག་ཡ། ཨི་ཀོ་བོ་ར་ག་ནི་ཡ། དེ་བ་ལ་ཡ་འགྲོ་སི་འདུག་ཨོ་ཧོ་ཧོ་ཧོ། ཁ་ཆ། འགྲོ་འགྲོ་འགྲོ། ཡོ་ག་བ་ཅ་ནི། ཡོ་ག་བ་ཅི་ཨི་སི་ཀོ་ཡོ། 아빠, 맞아, 맞아. 들뜬 분위기라서. 편안하게 그렇게 지내는 곳은 아니고. 아, 맞아, 맞아. 괜찮다. 아차, 지. 자, 지, 엄마랑 냠도 규. I know, like, before they even rocked up, I'd already paid for the coffee. 여기 한번 보고 싶은데, 여기 혹시 바지 있을까? འདི་བཟོ་ཡ་མི་འདུག་དེ་ལ་ཡ། ད་རེས་ང་ཚོ་དེ་ལ་ཡ་མིའུ་ཟིག་ཤོབ་ཅིག་སླེབས་པ་ཡིན། མ་དན་གྱི་མིའུ་ཟིག་ཤོབ་རེད། མ་དན་མིའུ་ཟིག་ཤོབ་དྷ་རམ་ཀོཊ། དྷ་རམ་ཀོཊ་ལ་ཡ། དེ་མིའུ་ཟིག་ཤན་དེ་ཚོ། དཔེ་ཡག་པོ་འདུག་बहुत अच्छा है ना? དེ་ལ་ཡ། पूरा ले लेगा। 했죠? 이걸로 그 소리 조정하는 거예요. ལགས་སོ། अच्छा, ठीक है। འདྲ་མ་འདྲ་བཙོང་ཡ་འདུག་ད་དེ་ལ་ཡ་ང་ཚོ་མིའུ་ཟིག་ཤོབ་ལ་གཅིག་སླེབས་ཡིན། ཡུ་ཅི་རེ་ཏོ། ཨོ་ཧོ་ཧོ། ཨ་ནི་སུ་ན་འདུག་གླིང་བུ་འདུག་སྒོ་ན་འདུག་ཨ་ཅེ་ལགས། པེ་ཅི། དེ། མིའུ་ཟིག་ལ་ཨེན་ཇོའི་བྱེད་ཀྱི་འདུག་ད། ད་ཁོ་ར་མ་དན་གི་ཨ་ནི་ཤོབ་རེད་འདི། མ་དན་ཤོབ་ནང་ལ་ཡ་ང་ཚོ་པར་སི་རྒྱག་གིན་ད། ཅེ། 선생님한테 고양이들이 애교 키우고 있어요. 세상에, 너무 귀엽다. 여기도. 뒤에 애기. 여기. 아, 알았어. 배 아파. 이 맛있는 냄새 나지? 여기 있어요, 여기. 하사 키친. 하사 티베탄 키친 여기 있어요. 여기서 나는 냄새. 오, དེ་ལ་ཡ་བོད་པའི་ཚོང་ཁང་བོད་པའི་ཟ་ཁང་ཅིག་འདུག་ད་དེ་ལ་ཡ་དེ། བོད་པའི་ཟ་ཁང་ཅིག་འདུག་ཨོ་ཧོ་ཧོ། ཝ་ལང་ཀ། 나 여기서 안 먹을래. 아, 정신에 아주 너무 좋았다. བཀྲ་ཤིས་བདེ་ལེགས། 저 사람 엄마 아빠 기도 선생님 같이 생겼어. 엄마, 저 사람 엄마 아빠 기도 선생님. 아빠 가자. 아빠가 좋아하는 가방 스타일이 많이 있네. རྩེད་མོ་རྩེ་གི་འདུག་ཨོ་ས་ཆ་དེ་འདྲའི་འདུག་ཨ་དེ། ས་ཆ་དེ་འདྲའི་རག་ཡ་དཀའ་ལས་ཁག་པོ་རེད་ད་དངོས་གནས་ཧོ་ར། སྐྱིད་མདོག་ཁ་པོ་འདུག་དེ་ཡ་རྡ་རམ་སྐོར་དུ་དངོས་གནས་སྐྱིད་པོ་འདུག་ད། རྡ་རམ་ས་ལ་རྡ་རམ་ས་ལ་ལས་མེག་ལོ་གན་ཇི་ལས་རྡ་རམ་ས་ལ། ཁ་ས་རྡ་རམ་སྐོར་སྐྱིད་མདོག་ཁ་པོ་འདུག་ད་དངོས་གནས་ས་ཆ་ཡག་པོ་འདུག་סליחה, חיים שלי. אני עכשיו הולכת དེ་སྐྱིད་མདོག་ཁ་པོ་འདུག་དེ། ཤཱནྟི་ཡོ་ག་ཤཱནྟི་ཡོ་ག་སོ་ཤཱནྟི་ཡོ་ག་ཨེ་འདྲ་འདུག་ད། དཔེ་སྐྱིད་མདོག་ཁ་པོ་འདུག་ད་དེ་མཐའ་མ་དེ་རེད་ཤག་ད་དེ་ནས་ང་ཚོ་ཡང་ད་དེ་ཁ་ལག་བཟོས་ཟ་ས་དང་རུམ་བསྡད་ས་དང་དེ་འདྲ་རེད་ཤག་རེད་དོ་ཡང་ཅི་ལ། ད་ང་ཚོ་ཕ་རྒྱབ་ཤི་ཀྱང་ལོག་འགྲོ་ན། ཡང་ཅི་ལ། 여기 끝이야. 이제 돌아가자. 이제 돌아가자. 여기서는 사람들이 사는 곳에 다 이런 거야. 오케이. ད་ཕ་གི་ནས་སླེབས་ཡིན་ང་ཚོ། ཕ་གི་ནས་འདུག་འདུག་དེ་སླེབས་པ་རེད། དེ་དངོས་གནས་ཡག་པོ་བཟོས་འདུག་ད། དེ་ཡང་རྡ་རམ་ས་ལ་མིན་པ་འདྲ་བོ་འདུག་དངོས་གནས་ས་ཆ་གཞན་པ་སླེབས་བསྡད་ཡོད་པ་འདྲ་བོ་ཅིག་ཚོར་བསྡད་ཀྱི་འདུག་ད་དངོས་གནས་སྐྱིད་པོ་བཟོས་ཤག་བྱུང་མ་ད་རྣམ་པ་ཚོ་ངའི་གྲོགས་པོ་གྲོགས་མོ་ཕྱི་རྒྱལ་ཡོད་པ་ཡིན་ན་ར་ག་བ་རྒྱ་གར་བཞུགས་ཀྱི་ཡོད་ན་ར་ག་བ་ཡོད་པ་ནས་དེ་རྡ་རམ་སྐོར་ལ་ཡ་ཁྱུག་འཆམ་འཆམ་སླེབས་ཐུབ་ན་ཡག་པོ་འདུག་ཅེས་ཞུ་ཡ་ཡིན་འདུག་ས་ཆ་སྐྱིད་པོ་འདུག་ཞུ་ཡ་ཡིན། དེ་བ་ལ་ཡ་གེ་སི་ཧའུ་སི་དང་ཟ་ས་བཏུང་ས་དེ་ཚོ་དཔེ་ཡག་པོ་འདུག་ཞུ་ཡ་ཡིན། ཨོ་ལགས་སོ་ཚེ་རིང་། ད་དེ་ཡ་ད་མེན་སི་ཀེ་དེ་དེ་རེད་ཤག་ཊེག་སི་དང་ཊེམ་པོ་དང་དེ་ཚང་མ་དེ་བྱས། ཨ་ནི་ཕ་གི་ལ་ཡ་ཀྲུ་ཤི་ཏ་ཀྲུ་ཤི་ཏ་དགོན་པ་དེ་དོ། ཀྲུ་ཤི་ཏ་དགོན་པ་དེ་ཡོད་རེད། ཀྲུ་ཤི་ཏ། ཨོ་ལགས་སོ་འགྲོ། ད་ང་ཚོ་པི་ཛ་ཟ་ག་འགྲོ་ཡ་ཡིན། དེ་ལ་ཡ་པི་ཛ་ཡག་པོ་ཡོད་རེད་ལབ་ཡི་འདུག་ད་རྣམ་པ་ཚོ། ཕ་གི་ལ་ཕ་གི་རེད་ཤག One minute, I'll be there. འདི་ཡིན་ས་རེད། ཁ་ན་བཱད། Morgan's Place, Dharamkot. འོ་དེ་འདྲ་རེད། ད་ང་ཚོ་དེ་བ་ལ་འགྲོ་ཡ་རེད་ཤག་སྤེན་ཚེ་ལགས། ཝ། གཟབ་གཟབ་གནང་ཨ། འགྲོ། ཨོ། Morgan's Place དེ་རེད་འདུག་སྙིང་རྗེ་ལ། སྙིང་རྗེ་མོ་ཟེར་འདུག་ད་ཡང་། 어제로 돌아갈 수 없다. དེ་རེད་ཤག་ད། Welcome to Morgan's Place. Oh, sorry. ད་འདི་རེད་ཤག་ཕྱི་ལོགས་ལ་ཡར་བསྡད་ས་དེ་འདྲ་ཞིག་འདུག་ཨོ་ཁེ། 우리 여기 앉자. Morgan's Place. 어떤 피자? 벨제 어떤 피자? 페페로니. 페페로니. 알았어. ཨོ་ད་དེ་ལ་ཡ་དངོས་གནས་རྡ་རམ་ཀོ་ལ་ཡ་ཁང་པ་མང་པོ་ཞིག་ཆགས་ཤག་ཨོ་ད་དཔལ་བརྩེགས་ཀྱི་ཀོ་ཀ་ཀོ་ལ་སླེབས་སོང་། དཔལ་བརྩེགས་ཀོ་ཀ་ཀོ་ལ། 아빠 잠시 멈춰. 촬영 멈춰. ལགས་སོ། Happy 10th years anniversary. ད་ད་རེས་ཉིན་མོ་འདི་ང་ཚོ་ཆང་ས་རྒྱག་བྱས་ལོ་10་འཁོར་བའི་ཉིན་མོ་རེད་ཞུ་ཡ་ཡིན། ཨ་ཅག་པ་ཡ། Thank you. དཔལ་བརྩེགས་ལགས། 식빵도 왔고. 오케이. Pepperoni pizza. 야, 이제 먹자. ད་པེ་པེ་རོ་ནི་ལབ་ཡ་དེ་ང་ཚོའི་བུ་མོ་གི་པི་ཛ་དགའ་ཤོས་ཅིག་རེད་ཞུ་ཡ་ཡིན། ད་ཡིན་ད། ང་ཚོའི་བུ་མོ་གིས་པི་ཛ་ཞིམ་པོ་ཅན་ཟ་གི་རེད་ད། པི་ཛ་ཞིམ་པོ་འདུག་ཨ་དཔལ་བརྩེགས། པི་ཛ་ཞིམ་པོ་འདུག་ར། ཡིན་ནའི་ཏོག་ཙམ་ཀྲབ་ཀྲབ་རེད་ཤག་ཀྲབ་ཀྲབ་རེད་ཤག་ཀྲབ་ཀྲབ་འདི་ཨི་ཊ་ལི་ཡན་སི་ཊལ་རེད་ཤག་ད་དེ་ཡ་རྡ་རམ་ཀོཊ་གི་ཨ་ནི་པི་ཛ་ཟ་ས་ཡོད་ན་མེད་ན་ཅིག་ཆགས་འགྲོ་གི་འདུག Morgan's Place ལབ་ཀྱི་འདུག་ཨ་ནི་ས་ཆ་དེ་ཚོ་ཡག་པོ་བྱུང་ཤག་བིའུ་དེ་ཚོ་ཡག་པོ་འདུག་ཞུ་ཡ་ཡིན། རྣམ་པ་ཚོ་སྐབས་སྐབས་ཡང་དུས་ཚོད་ཅིག་ཡོད་པ་ཡིན་ན་དེ་ཕེབས་ན་ཡག་པོ་འདུག་ཞུ་ཡ་ཡིན། ཁ་ལག་དེ་ཚོ་ཡང་དེ་འདྲའི་གི་གོང་ཆེན་པོ་དང་དེ་འདྲ་ཞིག་མ་རེད་ཤག་ཞུ་ཡ་ཡིན་འདུག་ལགས་སོ། ཞིམ་པོ་འདུག་ཁ་ལག་ཞིམ་པོ་བྱུང་སོང་། ང་ཚོ་ལོག་འགྲོ་གི་ཡོད། ཝ། ཨོ་ཁེ། དཔལ་བརྩེགས། འགྲོ། 여긴 어디지? ང་ཚོ་ཁ་ལག་དཔལ་བརྩེགས་ལགས། དཔལ་བརྩེགས་ལགས། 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 པི་ཛ་ཞིམ་པོ་བྱུང་སོང་ལེ། 너무 무서운데. མོ་རང་མོ་རང་ཌ་ར་མ་འཁྲབ་ཀྱི་འདུག 나는 영어를 몰라. ཨ་ལགས་སེ། དཔེ་སྐྱིད་པོ་བྱུང་། ཁ་ལག་ཞིམ་པོ། ཁ་ལག་ཞིམ་པོ་བྱུང་སོང་དཔལ་བརྩེགས། ཨའི་ཁོ་མ་ར་ན་ནས་ཕྱིན་ཆ། ཡ་ད་ཤ་ཞིམ་པོ་གྲོད་ཁོག་རྒྱགས་ཡིན་ས་ར། སྐད་ཤེས་ཀྱི་མི་འདུག་ཨ་ལགས་སོ། Morgan's Place. Morgan's Place. 아빠 다 했어. ཨོ་ལགས་སོ། 아빠 아까 뭐라고? 아빠 아까 뭐라고? དཔལ་བརྩེགས་པི་ཛ་ཞིམ་པོ་བྱུང་སོང་ལེ། 응. ཨ་ལགས་སོ། 그런데 내가 지금 연기하고 있으니까 조금 조용히 해달라고 했어. 그렇지. 저녁 되니까 안 보이던 바나 사람들이 많이 보이네요. ཨོ་ལགས་སོ། ལོ་སྐུ་གཟུགས་ཐུགས་ཅག་གནང་གོ་ཟེར་བླ་མ་འཇོག་སྐུ་ཚེ་རེ་དེ་ནས་བཞག་གིན་འདུག 아빠, དེ་འདྲ་ཅིག 아빠 나 찍어봐. 나 찍어봐. 할 말 있어. 할 말 있어. སྐད་ཆ་བཤད་ཡ་ཡོད་ས་མོ་ག་རེ། 그런데 있잖아, 여기에. བོད་སྐད་རྒྱག་ད་དཔལ་བརྩེགས། 아니, 잘 모르겠어. 응, ལབ་ད། 제가 말해. 한국말 해요. 여기에 밤이 된 상태로 응. 와, 오면은 진짜 무섭겠다. དགོང་དག་ཆ་ནས་ཡོང་ན་དེ་ལ་ཡ་ཞེད་སྣང་ཚ་པོ་འདུག་ས། ཨོ་ལགས་སོ། 왜냐면은 여기에 이렇게 불빛이 있는데 어두컴컴하잖아. ཨོ་ལགས་ད་བཞག་ཡིན་ད་དཔལ་ཚེ། 바이바이 ལབ། 바이바이. ཐུགས་རྗེ་གནང་། ཐུགས་རྗེ་གནང་། 안녕하세요.